That we don't talk anymore. ད་ད་རེས་དེ་ལ་ལ་ཕིང་བཟོས་རེད་ས་ཆ་གི། ལ་ཕིང་སེར་པོ། ལ་ཕིང་སེར་པོ་བཟོས་རེད། ལ་ཕིང་བཟོས་ན་ག་རེ་ག་རེ་བཟོས་པ་རེད། འདི་གྲོ་ཞིབ་ནམ་རྒྱུན་བཟོ་རྒྱུ་ནང་བཞིན་རེད། གྲོ་ཞིབ་དཀར་པོ་ཆུ་བླུགས་བྱས་ནོར་མལ་པི་ལེན་ཆུ། བེ་ཀིང་པའོ་ཌར་གང་བླུགས་མ་རེད། བཟོས་ནས་སྐར་མ་10་བཞག་ར། བཟོས་ཚར་ར་སྐར་མ་10་གཞུག་ལ་ཨ་ནི་ཆུ་གྲང་མོ་བླུགས་ནའི་འདྲ། དྲོ་ལྷོམ་བླུགས་ནའི་འགྲིག་གོ། གྲང་མོ་བླུགས། ཁོ་བཟོ་ཚུལ་སྟངས་དེ་རེད། འདི་ཡ། འདི། ག་རེ་ཟ། ག་རེ་སོ་ཡ་བིན་འདྲ་ཆགས་ར་ལ། ད་བཙན་མ་རེད། ཨོ་འདི་འདྲ་ཆགས་ར། ཨ་ནི་ཁོ་ལ་ཨ་ནི་སང་ཉིན་ཡང་བསྐྱར་གཅིག་སྟོན་གྱི་འདུག་གོ། ད་དུས་ཚོད་ག་ཚོད་འདུག་ད་འདི་གྲོ་ཞིབ་འདི་ཟས་ལ་ཡ་ཨོ་ཙི་གུ་གུ་རེ་ཁོ་ཡོད་ལ་ས། དེ་མང་པོ་དཔེ་འདུག་ཨ། དེ་ག་སི་མ་ཞིག་ལྷག་མ་རེད། གཞུག་ལ་ངེད་ཀྱི་བཟོས་ཚར་གི་ར་ཨ་ནི་སྟོན་གོ་ལོ། ཨོ་ཀེ། དེ་ཨེ་འདྲའི་ཆ་དོ་ཨ། དེ་བྱས་ནས་ཨ་ནི་ཧ་ཡང་ཞེ་དྲག་ལ་ཅི་ར་ཡང་ཁྲུས་བྱས་དེ་བླུགས། གཞན་ཡང་དག་མ་ར། དེ་ཚང་མ་གུ་ལུ་ཏིན་རེད། ད་དེ་ལ་ཕིང་མཉམ་དུ་ལ་ཁ་ར་གཅིག་དོ་འོང་དེ་ར་ཁ་ར། ཤ་སུ་མ་ལེ་དོ་དེ་མ་ཁ་ཡ་ན་སོ་ཡ་བིན་མཉམ་གཅིག་དོ། ད་དེ་རེད་ནི་མ་གྲོ་ཞིབ་ལ་ག་ས། གྲོ་ཞིབ་ལ་འགྱིག་དེ་གཅིག་གོ་རེད། དེ་གཅིག་གོ་རེད་དོ། དེ་མ་རེད། འགྱིག་མ་རེད་དེ་རེད། འགྱིག་མ་རེད་ར་དེ་རེད་ར། ང་ཚོ་ཉི་མ་གྲོ་ཟ་དུས་མ་ལ་ལ་ས་ཅིང་གམ་འགྲོ་ལྷག་ཡོད། ངས་གྲོ་ཞིབ་ཀི་ལོ་1་བཟོས་ཡིན་པ། ད་སྤུན་ཀྱག་མང་པོ་ཡོད་ར། དེ་ཆུ་བཤད་དང་དེ་ཡོད། ད་དེ་ཁུ་སུབ་དེ་ཚང་མ་གཡུག་ཡ་རེད། ཡོད་མ་རེད། ད་དེ་ཡི་ཏོ་ལ་ཕིང་བཟོས་རེད་ནི། ཨ། དེ་ཁུ་སུབ་དེ་ཡོད། ཨོ། དེ་གི་ལ་ཕིང་བཟོས་རེད། དེ་བཞག་འོ་རེད། རེད། ང་ནི་དེ་གཡུག་ཡ་རེད་བསམ་སོང་ནི། དེ་བཞག་དེ་གྲོ་ཞིབ་མ་ཚོ་བཞག་གི་འདུག་དེ་མ་ཚང་དེ་ག་ཆུ་སླེབས་དེ་ཡོང་དུས་རེད། ཨོ། འདི་བ་དེ་གྲོ་ཞིབ་ལ་གྲོ་ཞིབ་དེ་ནི་གཡུག་སྐྱོ་བ་དེ་རེད། དེ་བཟོ་བ་རེད། དེ་བཟོ་བ་རེད། དེ་གི་ཆ་བཟོ་བ་རེད། ད་ཨེམ་ཊི་དེ་བཟོས་རེད། ཚང་མ་དེ་ད་རང་བཟོ་བ་རེད། ད་རང་། དེ་ཡིན་དུས་ཨེམ་ཊི་དེ་བ་ལ་སོ་ཡ་བིན་ཉུང་ཉུང་ཏིང་མིན་ཏེ། ཉུང་ཉུང་ཏིང་ར་དེ། ཏིག་སྨོ་སྟིང་མ་རེད། ད་དེ་དོ་ཡང་བསྐྱར་ཆུ་གྲང་མོ་མཉམ། ཡང་བསྐྱར་མིག་སུ། ང་ཚོ་ཕུར་བུ་བཏང་བ་རེད། ད་ཕུར་བུ་བཏང་ཡང་ད་དེ་སུབ་དེ་ནི། དེ་ཡ། ད་ལྟ་གྲོ་ཞིབ་དང་མཉམ་དུ་རེད་དོ། ཆུ་ལ་འགྱིག་ནང་ཞིག་ཆགས་རེད། དེ་དུས་ཨ་ནི་ཚ་བ་བསམ་ཤེས་རེད། ད་ལྟ་ཆུ་ད་ལྟ་ཚང་མ་དཀར་པོ་དོ། དེ་ཚང་མ་གི་ལ་ཕིང་སེར་པོ་ཆེ་ཆེ་རེད། ད་དེ་ཕུར་བུ་སྐར་མ་ག་ཚོད་བཏང་བ་རེད། ད་དེ་ཡ་དཀྲུག་དཀྲུག་མ་བཏང་བསྡད་དགོས་རེད་ར། ཨེ་འདྲ་བྱས་ནས་བརྗེ་པོ་རྒྱབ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 ་བསྡད་དགོས་རེད། འགྱིག་ནང་ཞིག་ཆགས་ཨ་ནི་གཞུག་གུ་དེ་ལ་ཚ་གི་ར། ཨ་ནི་ངེད་ཀྱིས་སྟོན་དགོས་ལོ་ཡང་བསྐྱར། ཨོ་ཀེ་ཡ། ཟོས་ཚར་ར། ཨ་ནི་བཙག་དགོས། མ་བཙག་ན་ཨ་ནི་དེ་རྡོག་རྡོག་དེ་ཚོ་དེ་ན་ཟུག་ར། ཨ་ནི་ཇུ་ལ་ལ་ཕིང་ཡག་པོ་ཆགས་མ་རེད། ཁྱི་མིན་བཙག་དགོས་ར། ཨོ་ཡ། དེ་ཡང་བསྐྱར་དེ་ཆུ་གི་དེ་བྱས་ན་དེ་བཙག་ན་འདོད་སོ། གཞན་མིན་ན་དེ་ཚང་མ་ཡང་དེ་ལ་ཡོད་མ་རེད། དེ་གཙང་མ་འདུག་ཨ། དེར་ད་དུས་ཡ་དེ་ཆུ་ཐུབ་ཚོད་བཏང་། ད་ཡང་བསྐྱར་བཙག་དེ་ཁྲུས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 ་བཞིན་དེ་དེ་འདྲ་བྱས་ད་གྲོ་ཞིབ། ད་འགྱིག་འགྲོ་ཆ་ལ། ད་འདི་འདི་རེད་ད་གུ་ལུ་ཏིན། ད་འདི་གི་ཤ་སི་མ་ལ་ཡོད་དོ་འདི་རེད་ད་འདི། ནས་འདི་ཡ་ཆུ་ཤ་ཡག་པོ་ཞིག་བཏང་བར་འདི་ཆུ་དཀར་པོ་ཞིག་འདུག་ད་འདི་དེ་དེ་ལ་བླུགས་ན་ཆོག་མ་རེད། ད་འདི་འདི་འདི་བྱས་ཏེ་ཁ་ཁ་ཆག་གི་ད་དེ་ཆུ་དང་། འདི་ཁ་ཁ་ཆག་གི་འདུག་ཨ། སང་ཉིན་ལྟ་ད་ཆུ་ཁ་ཁ་ཨ་ནི་ཁོ་གི་གྲོ་ཞིབ་དེ་རང་ཁ་ཁ་ཡོད། འདི་སང་ཉིན་ངས་ཁ་ཕྱེ་ནས་སྟོན་དགོས། འདི་ཡོད། ཁྲུས་ཁྲུས་ཁྲུས་ཨ་ནི། འདི་ཨ་ནི་དཀར་ཡོལ་གཅིག་ནང་བཞག་ཨ་ནི་སང་ཉིན་བཟོས་རེད། ག་ལ་འདི་སང་ཉིན་ཞོགས་ཀས་བཟོས་ན་ཨ་ནི་ད་ལྟ་ནས་དགོང་དག་ནས་ཁོ་རང་གྲ་སྒྲིག་བྱས་བཞག་ར། ད་སང་ཉིན་ཞོགས་ཀས་ཟ་ཡ་རེད་ར། སང་ཉིན་ཞོགས་ཀས་མི་ད་ཉིན་གུང་བཟོས་ཡ། ཨོ་ཀེ། ད་ཆུ་ཚོད་ག་ཚོད་སྦང་དགོས། སྦང་བཞག་པ་དང་མཉམ་བཞག་པ། དེ་ཡ། དངོས་གནས་བྱས་ན་ཆུ་ཚོད་4་ནང་ལ་ནི་ཆུ་དང་དེ་སེ་པ་རེཊ་ཆགས་འགྲོ་གི། ཨོ་ཀེ། དེ་ཨེ་འདྲ་བྱས་ནས་ཡ་ཆུ་བཤལ་བཏང་ཡང་ཕར་བཙག་ཆུ་བཤལ་བཏང་ཕར་བཙག་ཐེངས་མ་ཡང་ལྔ་བཞི་བ་ཡོད། ཨ་ནི་སང་ཉིན་ག་འདྲ་ཞིག་འདུག་ཡང་བསྐྱར་སྟོན་ཆོག་ཅིག་ད་ད་ག་རང་རེད། ཆུ་བཤལ་ཡག་པོ་ཞིག་བཏང་ར། ཆུ་དེ་དཀར་པོ་དེ། འདི་ག་དྲག་ཤོས་ན་དེ་རེད། དྲག་ཤོས་དང་མ་རེད། དཀར་ཡོལ་དེ་བུ་ར་ད་ར་ཁ་ཆུ་ཀྱང་བཤལ་རེད། ཨོ་ཀེ། འོ་དེ་རེད། ཨ་ནི་སང་ཉིན་ཡང་བསྐྱར་སྟོན་ཆོག་པ་ཅིག། དེ་ག་འདྲ་སུབ་ཡག་པོ་དེ། ད་དེ་ཆང་རེད་ཆང་། འབྲས་ཆང་། ད་འབྲས་ཆང་འཐུང་ཡོད་ན་ཤོད་ཨ། ད་ལོ་གསར་ལ་འབྲས་ཆང་འཐུང་ཡོད་ན་ཤོད་མི་འདུག། རྩམ་པ་དང་ཆུ་ཞིབ། ཉི་མ་ཆང་རྩམ་པ་ད་ག་ཡོང་ཡ་འདི་ལ། ཨ་ནི་ཚར་ད། Almost. Wow. དཔེ་ཞིམ་པོ་འདུག། Cheers. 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 བཏུང་དང་ཞིམ་པོ་འདུག་མི་འདུག། The next day. ད་ཁོ་ཡོད་ངས་དེ། ད་ཁོ་ངས་གྲ་སྒྲིག་བྱས་ནས་བཞག་སོང་ཨ། དེ་ཆུ་བཤལ་བཏང་རྒྱུ་དེ་རེད། དེ་འགྱིག་འདུག་ཏོ། ང་འགྱིག་འདུག་ཆ་དོ་ར། དེ་རེད་དེ་རེད་ད། དེ་ཆུ་དང་གྲོ་ཞིབ་ཁ་ཁ་ཆ་དོ། ངས་གྲོ་ཞིབ་ཏིས་ནག་པོ་ཡོད་ཀྱི་ཧྲུག་བཏང་ཡིན་པ། འོ་དེ། དེ་ཆ་དེ་ལ་ཁ་ཅིག་ལོག་པ། དེ་ཏེ་ཞིག་ངས་ཆུ་ཚ་བོ་བླུགས་ཡིན་པ། དེ་དྲོ་ལོམ་བྱས་ད་ལ་ན། དེ་ལ་ཡ་ཡིས་ཏིས་བླུགས་ནས་དཀྲུག་དཀྲུག་བཏང་དོ། ཁོ་བོད་ལུགས་ཀྱི་རོ། ཡིས་ཏིས་བླུགས་སོ། ཡིས་ཏིས། ཡིས་རེད་ང་ཚོ་ར། དེ་དཀྲུག་དཀྲུག་བཏང་ཁོ་ཏིས་ལངས་འགྲོ་ར། ཆུ་དེ་ད་བེད་སྤྱོད་ཡོད་མ་རེད། ད་མ་ཅི་ཡ་ཨ། ཁོ་ཡོད་ད། ལ་ཕིང་བཟོས་ལས་ལོ་མི་ད། དེ་ལ་ངོ་རྒྱག་འདུག་ད། དེ་ད་མཁྲེགས་པོ་དེ་བརླག་སོང་དེ། ཀྲུ་ཀྲུ་བཏང་དེ་ཧ་གོ་ད། ཚོན་ཁྲ་ལས་གཅིག་པོ་ར། ད་ལ་ཕིང་སེར་པོ་བྱས་མེན་སི་དོ། དེ་ཧལ་དི་དེ་གི་རེད་ད། ག་རེ་ཁྱད་པར་རེད། བྲོ་བ་གཅིག་པོ་གཅིག་རྐྱང་རེད། བྲོ་བ་གཅིག་པོ་གཅིག་པོ་མེད། ཧལ་དི་གི་སེར་པོ་ཆགས་གོ་རེད། ཆུ་ཚ་བོ་ཡོད་ཚ་ཡིན། ཨ་ནི་མོག་ཙང་ག་ལ་བྱས་རེད། དེ་དུས་ངས་སྟོན་གོ་ཨ། དེ་ལ་སྣུམ་བཅུས་དེ་སྣུམ། དེ་ལ་དཔེ་ཡག་པོ་སླེབས་འདུག་རྒྱ་གར་འགྲོ་ན་སི་ཊིལ་གི་དེ་འདྲས་ཀྱི་ཐ་ལི་ཡོད་ཨ། འོ་དེ་ང་ལ་སི་ཊིལ་ཐ་ལི་མེད་ར། ཨ་ནི་དེ་ཀེག་བླུགས་ས་དེ་ཚོ་དེ་ལ་དཔེ་ཡག་པོ་སླེབས་འདུག་ད་ let's try. ལ་ཤི་ར། སྐྱོགས་གཅིག་སྐྱོགས་གཅིག་ད་ཉུང་འགྲོ་གི་འདུག་སྐྱོགས། དེ་གཅིག་གི་ལ་ཕིང་གཅིག་ལ་བ་རེད། ཨོ་དེ། འོ་ཆེ་ས་དེ། ཨ་འདྲ་ཟེར་འོ་དེ། དེ་དེ་ན་བླུགས། ཨ་འདི་ཆགས་ཀྱི་ར། ཨ་ཁ་ཆུ་རྒྱག་ནི་ཤ། ཨ་དེ་ཕ་ནལ་རི་ཛལ་ཊི་དེ་རེད་ད། ཨ་ཅག་ད། ལ་ཕིང་སེར་པོ། ཨོ་ཞིམ་པོ་ཡོད་ཀྱི་རེད། ཡ། ད་ལྟ་ད་དེ་ཡ་ཆགས་ཀྱི་རེད། དེ་གྲོ་ཞིབ་ཁ་སང་ཟེར་གྱི་དེ་དོ་ཡིས་བླུགས་ཡིན་པ། ཨ་ནི་ཨིག་སྟོང་བཞག་འོར་ད་ཡ་ཨིག་སྟོང་མ་བཞག་ན་ཁོ་སི་ཊིམ་ལིང་མ་ར། སྐར་མ་20 15 20་བཞག་ཤ་སི་མ་མ་གྲོ་ཞིབ་རེད། ད་ཤ་རྫུན་མ་རེད་གཅིག་པ་རེད། ད་དེ་སྐར་མ་20། ཤ་རྫུན་མ་ཁ་ཅིག་བཟོ་གོ་མ་འདུག་ཨོ་ཁེ། དེ་མང་པོ་དཔེ་ཆ་འདུག་ད། དེ་ཡིན་པ། ཙིག་ཙིག་ཙང་། དེ་ཆུང་ཆུང་དང་མེད། ཧེ་ཕུན་ད་ད། ཚང་མ་ཨེ་འདྲ་བྱ་ཡི་འདུག་སོ་སོ་སོ་རེད། ད་ག་རེ། ཕ་ཏོན་ད་ནིའུ་སི་ཊར། ད་ག་རེ་ག་རེ་ལོར་ད། སོས་ས། དེ་མ་མ་ལོ་ཉུང་ཉུང་ལུག་འོ་དེ་རེད་རེད། ད་ཞིག་དེ་མང་པོ་ཡོད་ར། གཅིག་པ་ཟ་མེད་ས། དེ་ཏིག་སོང་། ད་དེང་སང་ཡང་ལ་ཕིང་ཡིན་འདི་ལ་བ་རོ་ལོ་ཆུ་དང་བླུགས་ནས་ཟ་རེད་ད་རེད་ར། དེ་རེད་ཁོ་ཡོད་རྒྱུ་རེད། ལུག་མ་ལུག་མ་དེ་ཚང་མ་ཁོ་ཡོད་རྒྱུ། ཆུ་ལུག་མ་ལུག་མ་དེ་ལུག་རེད། ཆུ་མི་ཆུ་ཟོས་རེད་དེ། ཨེ་འདྲ་མང་པོ། ད་ཁྱེད་རང་ཟ་ལ་ཡ་སུབ་སོང་ཟ་ལ་ད། Hey, don't worry. ད་ཆེ་བ་པི་ཡར་དེ་ལས། ད་ཞག་དང་། ཅིག་ལྟ་བ་ར་ཨ་ཅག་ག་ན་ཞིག་གོ་ནི། ཟ་རང་ཟ་རང་ཟ་རང་འགྲོ། ག་རེ་གོ་གོ་ནི་ཨེ་རེད། བ་བའི་ལུས་ལ་བྲོ་ཆེན་པོ་འདུག་རོབ་རོབ་རོབ་ལ། ཁོ་ཡི་གི་ཏན་ཏའོ། དེ་ལྟ་བ་ལ་ཕིང་ཁོ་རང་ཡིན་འདྲ་འདུག་ད། ད་རེས་ཡིན་དུས་དེ་དལ་ཙམ་བྱས་ཡིན། ཨ་ནི་ད་ཁྱེད་ཚོ་ཚང་མ་ལ་ཕིང་བཟོ་སྟངས་ཤེས་ཡོད། ང་ད་ཤེས་སི་ཡ་ས་ཡིན་ན་རང་རང་བཟོ་ཡིན་པ། ལ་ཕིང་ཞིམ་པོ་འདུག་ཨ་ནི་ཐུགས་རྗེ་གནང་ལ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ལ་ཕིང་སེར་པོ་ཉོ་བ་ལེན་གྱི་ཡོད་ན་སྒོར་མོ་3། ལ་ཕིང་དཀར་པོ་ལ་སྒོར་མོ་2། ཨ་ནི་ཝའི་ཝའི་ཡིན་ན་སྒོར་མོ་4། ཝའི་ཝའི་ཡིན་ན་སྒོར་མོ་4་ལ། ཨ་ནི་ང་ཚོ་next video ལ་ཐུག་གོ། Bye bye.